སྟོན་ད། Guys སུ་ལ་ལེན་པ་འདུག་དངོས་གནས་ལབ་ད་སུ་ལེན་པ་འདུག་ཁོ་ལ་ལེན་པ་འདུག་ཨ། ཁོ་སྣ་ཁུག་དེ་ཚོ་རིང་པོ་བྱས་འདྲ་རོ་ལེན་པོ་འགྲོ་ཞིག་འདུག་ང་ལ་ད་ཞེ་དྲག་ལེན་པོ་ཐུག་མི་འདུག་དེ་རིང་ཞོགས་ཀས་བྲོས་ཡིན་ན་དང་དགོང་དག་བྲོས་ཡིན་ན་ཞོགས་ཀས་ང་ལམ་ཁ་བྲོས་ཡིན་པ། ལམ་ཁ་བྲོས་ནས་སྐད་མང་པོ་རྒྱག་ཡིན་ད་ར། དེ་ལ་ཡོད་རུང་ཅི། ཨོ་ད་ཤེས་ཡིན་ན་བསམ་སྒུར་ཀ་ས་ནས། ཨ་མ། གཅིག་སྒོ་རྡུང་གཅིག་སྒོ་རྡུང་གཅིག་སྒོ་རྡུང་ཡིན་པ་ཡ། མ་དོན་བྱས་མི་འདུག་གར་ཆེར་བསམ་ས་སྒོ་བཅག་དགོས་བསམ་ས་ར་ཡ་ནང་ལ་མི་འདུག་མི་ལ་བུ་རེད་བུ་མོ་རེད། བུ་མོ་རེད། ཨོ། तो फिर हम जाते हैं कुछ चाय चुय पीने के लिए और रात का माहौल देखते हैं कुछ। ये मेरे बीवी बहुत बात मारते, बहुत बहुत। ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to TLA95vlog མཉམ་དུ་ཆུ་ཚང་95། ཨ་ནི་སོ་ད་དེ་རིང་དང་པོ་ལཱ་སི་ཊི་བི་ཌི་ཡོ་ནང་ང་ཚོ་ལའིབ་ཡོད་རེད། ཨ་ནི་དེ་རུམ་དེ་གི་ཕྱི་ལོགས་ནས་ག་ཚོད་སྟོན་དགོས་འདུག་ཕྱི་ལོགས་ག་འདོད་འདུག་འོ་དེ་རང་ཚོ་སྟོན་དགོས་ར། ད་ནི་ང་ཚོ་དེ་ས་དེ་མ་ན་ལི་རེད། དང་པོ་རུམ་ནང་ལོགས་དང་རང་ཚོ་ངས་དང་པོ་རང་སྟོན་ས་ཡོད་ར། ཕྱི་ལོགས་སྟོན་དགོས་ར། ཕྱི་ལོགས་དེ་བིའུ་སྨྱོན་པ་རེད་ལེ། བིའུ་ཙམ་པོ་ཟིག་ད་ཡིན་དེ་རེད་རེད་དུ་མ་རེད། ད་ཡིན་ན་དེ་བིལ་ཌིང་མང་པོ་འདུག་ཕྱི་ལོགས་ལ་པར་ཀིང་ར་འོ་དེ་ཧང་སང་ཡག་པོ་འདུག་འོ་དེ་སྟོན་དགོས་ར། ཨ་མ་མ། གནམ་གཤིས་གྲང་མོ་འདུག་ད་ཡང་ཞོགས་ཀས་གནམ་གཤིས་གྲང་མོ་འདུག་མ་ན་ལི་ད། Oh my god. འདི་ཚང་མ་པར་ཀིང་ད། འདི་ཚང་མ་པར་ཀིང་རེད། དེ་ཧོ་ཊེལ་ག་ཚོད་པར་ཀིང་འདི་རེད། འདི་ལ་སོ་སོ་མོ་ཊ་ཁྱེར་ནས་མོ་ཊ་དེ་བཞག་ཡོད་རེད་ཡ། ཨ་ནི་འདི་ཚང་མ་མགྲོན་ཁང་། འདི་ཚོ་མགྲོན་ཁང་དེ་དང་པོ་དེ་ལྟ་ཡ་ར་མ་ཟད་ང་ཚོ་མང་འགྲོ་ཕ་ཆེ་བ་ལྟ་དུས་ས་སྒོར་མོ་2500 3000་རོ་རེད་ཤག་ད་ང་ཚོ་དེ་མགྲོན་ཁང་དེ་དེ་རེད། རུམ་དཔེ་མི་སྲིད་ཡག་པོ་འདུག་ཚང་མ་ཡག་པོ་འདུག་ལྟ་ཡིན་པ། ཨ་ནི་ང་ཚོའི་རུམ་འདི་རེད། འདི་ལ་རུམ་དང་སྒང་ལ་རུམ་ཡོད་རེད། འདི་རུ་རེད། འདི་མ་ན་ལི་རི་སྒང་གངས་གཏེར་སྒོ་གཏེར་སྒོ་རྒྱག་ཡོད་ད་གའི་སི་ད། ཁའོ་དེ་གངས། འདི་ཚོ་གངས་ལའིཊ་རེད་ད་ལའིཊ། ནས། ཨོ། ཁེ་ད་ང་ཚོ་ཕར་འགྲོ་ཞོགས་ཇ་ཟ་རེད། ཨ་ཅེ་ཟ་འགྲོ་ར། ཨ་ནི་ཟ་འགྲོ། ཨ་ནི་ཞོགས་ཇ་ཟ། ཨ་ནི་ང་ཚོ་ཨོ་ད་ཁའོ་འགྲོ་འདུག་རང་ཚོ་སྟོན་ཡོད་ཡོད་ར། ཨ་ནི་འབྲེལ་བ་ཚེ་སྙིང་ཆུང་སྤྲོ་བོ་ཆེ་བ་རེ་བ་ཡོད། ཨ་ནི་ད་འཕྲིན་ལས་ད་མོ་ར་རེ་ཌི་བྱེད་འདུག་ཨ་ནི་ད་ཕལ་ཆེར་སླེབས་འགྲོ་ཡོད་ཀྱི་རེད། ཨོ་རའིཊ། ད་ང་ཚོ་ཨ་ཅག་ནང་ལས། མེག་ཨབ་བྱེད་ཤག་ལེ་ད་ཐེངས། དེ་དེར་ཚེ་མེག་ཨབ་ཀྱི་སེ་ཊ་ཨབ། དེ་ལ་ཤེལ་སྒོ་གཅིག་བསྡད་འདུག་ཤེལ་སྒོ་གཅིག་ཕར་འདུག་ར། འདི་ཨ་ཅེ་རུམ་རེད། འདི། ང་ད་ཞུ་ཁྱོད་ཚོ་འདི་ཁྱམས་ཁ་འགྲོ་འགྲོ། དེ་རིང་ཞོགས་ཀས་བྲོས་ཡིན་ན་དང་དགོང་དག་བྲོས་ཡིན་ན་ཞོགས་ཀས་ང་ལམ་ཁ་བྲོས་ཡིན་པ། ལམ་ཁ་བྲོས་ནས་སྐད་མང་པོ་རྒྱག་ཡིན་ད་ར། དེ་ལ་ཡོད་རུང་ཅི། ཨོ་ད་ཤེས་ཡིན་ན་བསམ་སྒུར་ཀ་ས་ནས། ཨ་མ། གཅིག་སྒོ་རྡུང་གཅིག་སྒོ་རྡུང་གཅིག་སྒོ་རྡུང་ཡིན་པ་ཡ། མ་དོན་བྱས་མི་འདུག་གར་ཆེར་བསམ་ས་སྒོ་བཅག་དགོས་བསམ་ས་ར་ཡ་ནང་ལ་མི་འདུག་མོ་ར་ཅ་ལག་པོ་ར་ཁྱེར་ཚུགས་འདུག་ཅ་ལག་ད་མོ་ར་དུག་ལོག་གཅིག་གཉིས་ཅིག་དགོས་ཡ་འདྲ་བ་དབྱར་ཁ་ཐོག་ལོ་ཁྱེར་མ་ད་དུག་ལོག་ད་ག་འདྲས་འདུག་མོ་ལ་ཨེ་འདྲ་ཤི་ན་ཐོག་མི་ལ་བུ་རེད་བུ་མོ་རེད། བུ་མོ་རེད། ཨོ། ད་ང་མར་འགྲོ་ར། དགའ་པོ་མཉམ་བྲལ་ཡིན་གྱི་རེད། དགའ་པོ་མཉམ་བྲལ་ཡིན་གྱི་རེད། མར་འགྲོ་གི་ལ་ན་འགྲིག་ད་འོ་འདི་ཅི་སྲིད་པ། ཨ་ལེ་ཞེ་ངོ་ནས་མུ་ཊོབ་ཆགས་ཨ་ཅག་ཅིག་མི་ལ་གྲོལ་ཤག་དེ་ལ། ཨོ་ད་ངས་ལབ་ཡིན་པ་མོ་ལ། ད་ལྟ་ང་དེ་མར་འགྲོ་མོ་གྲོགས་མོ་དེ་ཚོ་ལབ་ཡིན་པ། ང་པུ་ལིས་ཀམ་པི་ལེན་བྱེད་གར་འགྲོ་ཡོད་ལ་ནི་ཁྱོད་ཚོ་ཕོན་མ་བཀྱག་ལ་ཁྱོད་ཚོ་པ་སི་བྱེད་རེད་ད་རྫུན་མ་རྫུན་མ་ལབ་ཡིན་པ། དེ་མོ་ལབ་ཨ་མ་གི་རྩ་ལ་ཡོད་ས་རེད་ལབ་ཀྱི་འདུག་མོ་རྒྱག་ར་ཁ་སང་སྐྱེ་དམན་དེ་ལ་མོ་རྒྱག་ཡིན་པ། ཨ་ལེ་འདི་ཕྱི་ནས་ཨ་ཡེ་གི་མོ་སྟབས་སྐྱོབ་འདི་གི་ནམ་བར་སྤྲད་དེ་ལ་འདི་ད། འདི། རྩ་ལ་ཡོད་ས་རེད་ལ་ས་ད་ངས་རྩ་ལ་ཡོད་ས་རེད་ལ་ངས་མཚན་ནས་ད་ཅིག་ལྟར་ར་སྟོང་པ་སྟོང་རྐྱང་བཟོས་ནས་བཏང་དགོས་བསམས། ཨ་ནི་སྤྱོད་པ་འཁྲབ་དགོས་རེད་ད་དེ་ཚོ། འདི་ལ་ཕྱིན་ན་ཡག་པོ་མེད་ན། འགྲོ་གི་ལ་འདི་ད་ར། འགྲོ་གི་ལ་ན་འགྲིག་གོ་ར་ང་ཚོ་གི་བཏང་གི་མེད་ལབ་གི་མ་ར་ཡ། ཡ། མི་ལ་གཞན་པ་ཐབས་ཤེས་ཐེ་བ་བཏང་བཏང་གི་ར་འདི་ངས་ལ་མོ་མང་པོ་ན་ནིང་མི་འགྲོ་ས་ར་ན་ནིང་ངས་གི་པོ་ར། ད་དུང་ངས་ན་མོ་ར་ཁ་ཆ་ཚང་མ་ངས་ཟླ་བ་གླ་ཆ་ཅི་ཡོད་མ་ཟླ་བ་གཅིག་འགྲོ་ནས། ཨོ། དེ་ནས་ཡག་པོ་མི་འདུག་མི་ལ་མི་ལ་ཡག་པོ་ཆ་མི་འདུག་དེ་མ་ཁ་རབ་སུ་འདུག་ལོ་ག་ཚོད་ཆར་ལས་ཀ་བྱེད་ནས། ལོ་གཉིས་ཡིན་ན་ཅིག་ཆ་ཡོད་ར། ཨ་སྙིང་རྗེ། ང་ལ་ལམ་རེ་ཤ་ཤ་ལ་ག་ཅིག་འདུག་གོ། ངས་སྤུ་ན་སྤུ་ནམ་ལ་ཡིན་པ་གསང་སྤྱོད་ནང་ལ་ཡོད་ན་བསམ་སོང་ར་ཡ་ཁོ་ད་དེ་འདྲའི་འགྲོ་གོ་ཡ་མེད་ན་ག་ནས་ལ་ཤི་ཡིན་ན་བསམ་སོང་སྒུར་ག་ར་ས་ནས་ངོ་ད་སྒོ་དེ་བཅག་དགོས་འདུག་བསམ་སོང་། Oh my god. Imagine ཤི་ཡོད་ན་མྱངས་ས། ཤི་ཡོད་ན་ག་མྱངས་ཡོད། ང་ཚོ་ཏིས་མྱངས་ཀྱི་ར་ཞེ་ད་ད་མང་མྱངས་ན་ཡ་མ་ར་ང་ཚོ་ག་བའི་ཐོན་གི་འདི་བ་ང་ཚོ་ལོ་ཀལ་ར། ཨོ་རེད། ཞེ་ད་ད་རྙོག་དྲ་ཡོད་མ་ར། ཨོ་ཁེ་ད་དེ་ཤི་ཡོང་རེད་ཨ་ཅག་ཅིག་མི་ལ་ལ་ཤི་ར་མི་ལ་བུ་མོ་གཅིག་རེད་གཉིས། བུ་མོ་གཅིག་འདི་མོ་ག་ར། བུ་མོ་གཅིག་ད་ལ་ཤི། ལོ་ན་རེད་ཤི། བྱས་པ་ཨ་ཅག་ང་ཚོ་མཉམ་དུ་ཕར་འགྲོ་ཡ་ཚིག་རྒྱག་པ་རེད། ང་ཚོ་མཉམ་དུ་ད་ཁྱམ་མཉམ་འགྲོ་ཡ་ཚིག་རྒྱག་འདུག་ར། So guys མི་ལ་ལ་དུ་སོང་པ། ང་ད་ཞོགས་ཀས་པ་ད་ཧ་གོ་མེད་ད་ད་ངས་ཞོགས་ཀས་གི་ཟར་ཨོན་བྱེད་སྒོ་ད་པུ་ལིས་ཀ་ལ་ཀམ་ལེན་སྟེར་རེད། འགྲོ་ཡ་ང་ཀམ་ལེན་མ་བྱེད་རང་བྱེད། ཨ་ལེ། མི་ལ་བོ་རི་བིས་ཏར་བན་ཀར། मेरा चला गया बराबर। རེད་དོ། ཨེ་བྱེད་ཀྱི་འདུག་ཡ་མི་ལ་དེ་ཚོ་འདི་རྒྱ་གར་ལ་ཉི་མ་གཡོག་པོ་དེ་ཚོ་མེད་འདྲ་མང་པོ་བྱེད་ཀྱི་འདུག་ཨ་ཅག་ཅེ། ཁ་ལག་བཟོ་མཁན་དེ་ཚོ། ད་ལྟ་གི་དེ་བྱས་ལ་ད་གཅིག་ཅན་འགྲོ་གི་རེད། གཅིག་ཅན་འགྲོ་གི་མེད་ལ་ད་མི་ལ་ཡོང་པ་ལ་ད་ཁྲོམ་ས་ད་ངས། ཨ་ནི་ཡན་དེ་འགྲོ་རེད། ཨ་ནི་ཨ་ཅག་མོ་རང་ད་ཁྲོམ་ས་འགྲོ་ཡ་ཅེ་གྲ་སྒྲིག་འགྲོ་བྱེད་ལས་ཟེར་ཡ། ཨ་ནི་ཨ་ཅག་ཅེ་སྤུན་ཀྱག་བུ་མོ་ཆུང་བ་ཅེ་རོ་དེ་མཉམ་དུ་ཁྲིད་འགྲོ་ཡ་རེད། འོ་དེ་ང་ཚོ་མཉམ་འགྲོ་ཡ་རེད་ར། Alright. Okay. Honey, good morning. Good morning, guys. From Manali. Manali. Manali, the most beautiful place in Himachal, or on earth, for us. Most beautiful world ལ་ར། Most beautiful in the world. མ་ན་ལི་ཨེ་འདྲ་སྙིང་རྗེ། ད་རིང་ད་གནམ་གཤིས་ཡག་ཡག་འདུག་ཉི་མ་བིན་ཤར་གྱི་འདུག་པར་འདི་གམ་གྲང་མོ་བིན་མིན་ད། གནམ་གཤིས་ཏག་ཏག་འདུག་ཨ་ནི་ད་ང་ཚོ་མདང་དགོང་གཉིད་དཔེ་ཡག་པོ་ཁྱེར་ར། རུམ་དཔེ་ཡག་པོ་འདུག་ཨ་ནི་ཀམ་བལ་དང་འདི་ཧི་ཊར་དང་པུ་ར་ཡོད་ས་འདུག་དེ་བཞིན་གྲང་མ་སོང་། ད་ད་ང་ཚོ་ཅོ་ཝང་ག་ནང་ལ་འགྲོ། བྷི་རེག་ཕ་སི་ད་ཇ་བཏུང་། ཨ་ནི་ཕ་ནི་ནི་ང་ཚོ་ཏིས་ཅིག་མ་ན་ལི་སྐོར་ར་རྒྱག་འགྲོ་ཨེ་ཡིན། Right. ཨ་ནི་ཨ་ཅག་ཅིག་མི་ར་ལ་ད་དེ། ཨོ། ང་ཚོ་ཨ་ཅེ་ཡན་ཆད་ཡོད་ར། ཨ་ཅེ་ཡན་ཆད་དེ་རིང་སྙིང་རྗེ་ཁོང་ཚོ་བ་ཅིག་མི་ལ་ཡོད་ར། ཁོང་ཚོ་ལ་ཚོང་ཁང་ཡོད་ར། ར། རེད་རེད། མ་ན་ལི་ལ། མེན་མ་ན་ལི་ག་ཅིག་འདི་ལ་ག་ལ་ཡོད་ར། བོད་པ་རེད་མ། Tibetan market རེད། Tibetan market ད་མེན་ར། ད་དེ་ལ་ཁོ་ར་འདི་ཆེ་ད། འོ་དེ་ལ་ཁོང་ཚོ་ལ་འདི་ཚོང་ཁང་ཡོད་རེད། ཚོང་ཁང་ནས་མི་ལ་གཅིག་ལ་ཤ་ལ། ད་མི་ལ་འདི་བྲོས་འདུག་ལ། ད་སྙིང་རྗེ་བྲོས་ཚར་འདུག་ལ་ར། ད་པུ་ལིས་ཀམ་པི་ལེན་འདྲ་བོ་བྱས། ད་ཡིན་ལ། མི་ལ་འདི་ག་རེ་འདྲ་ཅིག་ཅ་ལག་རོགས་རྐུ་མ། ཁོང་ཚོ་ཅ་ལག་མང་དྲགས་ཡོད་ར། ག་རེ་ཧ་གོ་མ་ར། ག་རེ་ག་རེ་ཁ་ཅིག་ལ་རོགས་པ་this time དེ། ཁ་ཅིག་ཨ་ཅག་ཅིག་མི་ལ་འདི་གཉིས་ལ་བྲོས་ད་ཧེ་ནི་པུ་ལིས་ཀམ་པི་ལེན་བྱེད་མ་ར། ད་མང་དྲགས་འདུག་ཡ། ལེ་ཨོ། འོ་དེ་རེད། ཐེངས་མ་གཅིག་ཐེངས་མ་གཉིས་རོགས་བྱས་ན་མང་དྲགས་ཀྱི་ད། ཨོ། གཞན་པ་ཨེ་ནི་མ་བྱེད་ན་མཇུག་མ་མི་ཚང་མ་ཅིག་མི་ལ་བྲོས་སྲ་བྱས་ཇོ། So सबक सिखाना पड़ेगा ལབ་ཇོ this time. རེད། तब देखते हैं आप जो होता है ऊपर वाला। ऊपर वाले के हाथ में है। མི་ལ་ར་དེ་ར་མི་ལྟ་འོ་ར། མི་ལ་ར་ན་ཨབ་ཌེཊ་བྱེད་དགོས་ལ་ཡ། ཨ་ནི་ལས་ཀ་བྱེད་ཀྱི་ཡོད་ན་དེ་ལ་འོ་ཚོ་ལ་ཌའི་རེཀ་མེ་སེ་ཇི་བཏང་ན་འགྲིག་གོ་རེད། Just go, just རྩེད་མོ་རྩེ་ཡིན། Kidding. We're just joking. ང་ནི་ད་ང་ཚོ་ཝང་ང་ནང་འགྲོ་དེ་ར། ཝང་ང་ནང་འགྲོ། ཨ་ནི་ང་ཚོ་ཨ་ལ་རོ་རེད། འཁྱམ་འཁྱམ་རེད། དེ་རིང་འཁྱམ་འཁྱམ་འགྲོ། གནམ་གཤིས་ཏག་ཏག་འདུག་གནམ་གཤིས་སྐྱིད་པོ་འདུག་ཉི་མ་བེ་ནི་ཤར་འདུག་ཇ་ཚ་བོ་ཚ་བོ་ཞིག་བཏུང་གི་ཁྲོས་ཨ་ཅེའི་ལག་པ་ནས། དགེ་ལུགས་དགོན་པ་འདི། དགེ་ལུགས་དགོན་པ་རེད། འདི་ལ་སྔོན་མ་ཡང་གོང་ས་མཆོག་ཕེབས། ཨ་ལ་རེད། འདི་དགེ་ལུགས་དགོན་པ་རེད། ཨོ། གོང་ས་མཆོག་ཕེབས་ཤག Alright, right. ང་ཚོ་དེ་ཝང་ག་ཅི་ཊའི་གར་འདི་འདི་ཆོ་ཊ་བིམ། ཨ་ནི་ཆོ་ཊ་བིམ་ཆུང་བ། ཡ། ད་ང་ཚོ་དེ་ལས་འདི་ལ། འདི། ད་ཆུ་ཚོད་ཨན་བོག་སིང་བྱེད་པ་རེད། བུ་ལ་སུ་ཝེ་ཊར། སུ་ཝེ་ཊར་འགྲོ་རྒྱུ་རེད། རེད། སུ་ཝེ་ཊར་འགྲོ་རྒྱུ་མིན་ནས། འོ་ཅི་ཕ་ལ་ཨ་མ་གི་ཕ་ལ་བིར་ལ་ཤར་ཤོད་ལ། ཨ་ལ་ལ་མཇུག་མ་ཁོ་ཁོ་ཆེ་ན་ཁོ་ཆེ་འདི་ཆེན་པོ་འདུག་ལ། རེད་རེད་རེད། འདི་འདི། དེ་ནི་ཆེན་པོ་ཡོད་ན་ད་མ་ཤི་རི་ཟླ་བ་གཅིག་ཁྲོད་ལ་མ་ཡོང་ངེས་ར་ལ་ཤར་ཤོད། རེད་རེད་རེད། ཏག་ཏག། འདི་ཁྲི་ལས་ཉེ་བར། དེ་ཆུ་ཚོད་ཀྱི་ཨ་ཕ་ཨ་ཅོ་དབང་ག་ཡི་སྒྲིག་ཤེས་ཀྱི་ཡོད་རེད། ང་དེ་འདྲ་ཡག་པོ་སྒྲིག་ཤེས་མེད། དབང་ག་འདི། ནས་ཏན་ཏན་ལག་པ་ཤོང་གི་རེད། ཤོང་གི་རེད། ཁོ་ལག་པ་ཡ་དེ་སྦོམ་པོ་རེད་ད། ཧ་ཏ་ཀ་ཏ། སེ་ནི་དེ་བར་ག་དེ་ལག་པ། ཤོང་ཡིན་པ་དེ། དེ་ཤེས་མ་ཁོ་དེ། ཙམ་ཙམ། ཝའོ། ག་ལ་ནི། དོན་ལ་ལ་མེ་སེ་ཇི་ཡ། དོན་ལ་ལ་མེ་སེ་ཇི་ཡ། ཨ་ལ། དོན་ལ་ཅིག་དོན་ལ་ཅིག་ལ་ད་ཅིག་ལ་ཡ། Happy birthday ལབ། དོན་ལ་བར་ཐི་ཌེ་སླེབས་ཡོད་ད། དོན་པས་དོན་ལ་བར་ཐི་ཌེ་དོན་པས། Guys, my favorite ཨ་ཅེ་གི་ཨེ་མ་ད་ཙེ་སུ་ཞིག་དེ་ཞིག་ད། དེ་ཞིག་ད། ཨེ་མ་ད་ཙེ་ཛུམ་ཡིན་ཞིག་ད། ཨེ་མ་ད་ཙེ་is my favorite, favorite, favorite. ཞིམ་པོ་ཡོད། ཅིས་ཡོད་ཡ། ཨ་ནི་ད་བག་ལེབ་and འདི་ལ་ག་ལེ་རེ་ཞུ་གི། ཆོ་ལེ། ཆོ་ལེ། བག་ལེབ་ཆོ་ལེ so good. So I'm gonna try first. སི་བན་ཨ་ཅེ་ག་འདྲ་ཨ་ཅེ་གི་ལག་པ་ཁ་ལག་ཟ་མ་མྱོང་ང་ད་རེས་ད། आज देखो हाथ। आज देखेंगे जादू। दे। कैसा है? Yummy, yummy, yummy. ཡོད་ཞིམ་པོ། ཨ་མ་ད་ཚོ་ཡོད་ཞིམ་པོ་ཞིག་ད་ང་ཡ་ས་ཡོད་ར། ང་ཡ་ཀུ་དེ་ཁ་ལག་ཨོ་ད་ཁོ་ད་མྱངས། ད་ཚེ་རིང་ངར་གར་ད་ཚེ་རིང་། ཚེ་རིང་མ་རེད་བསྟན་འདུག་ཅེ། ཝའོ་སུ་བྲིས་འདི། ཊའི་ཊེ་ནིག་ཊའི་ཊེ་ནིག་ཨོ། ཊའི་ཊེ་ནིག་ཡ་ཡག་པོ་བྲིས། ཊའི་ཊེ་ནིག་ད་དེ་མུ་གསར་པ་སླེབས་པ་རེད། སུ་བསྟན་རྡོ་རྗེ་བྲིས་པས། ག་འདྲ་ཡག་པོ་བྲིས་འདུག་ད་ག་འདྲ་སྤྱང་པོ་འདུག་དེ། ཝའོ། ཤག་མི་འདུག་ཤག་མི་འདུག་ཨ་ནི། ཤག་དེ་ད། ཨ་ཤ། ཨའི་ཨོ་ཧོ་ཅག་ལ། མ་ཡ་ཆུ་དང་མོ་ཡ་ཆུ་དང་མོ་དང་མོ། ཊའི་ཊེ་ནིག་གི་དར་ལྕོག་འདི་ག་བ་འདི་ཡོད་མ་རེད། ད་དེ་རྒྱ་གར་དར་ལྕོག་ཊའི་ཊེ་ནིག་རྒྱ་གར། རྒྱ་གར་དར་ལྕོག་ཅག་སྙིང་རྗེ་ལ། ཊའི་ཊེ་ནིག་རྒྱ་གར། ཊེང་ཇི་ཊེང་། ཊེང་། ཨོ་ཊེང་ད་ཁོ་ལ་ཊེང་ད་འདི་ག་འོ་ཡོད་ར། དེ་ཊེང་གཞན་པ། ཨ་མ་དཔེ་ཡག་པོ་བྲིས། ཊེང་རེད་གར་ད་དེ། ཊེང་ཆུང་ཆུང་། ཨ་མ་ཊེང་ཆུང་ག་ལ། དེ། ཊེང་ཆེན་པོ། ཡག་པོ་བྲིས། སྤྱང་པོ་ག་རེ་ད། ཊའི་ཊེ་ནིག་དེ་ཨའི་སི་ཡོད་ལ་ཤག་ཡོད་མ་རེད་ལ་སྟེ། འདི་ག་ཌོལ་ཕིན་རེད། ཝའོ། རི་མོ་ཉན་པ་བྲིས་འདུག་ད་བསྟན་རྡོ་རྗེ། དེ་ང་ཚོ་ཡིན་ན་ང་ཚོ་ཊའི་མིང་ག་ཅིག་འདི་བྱེད་རེད། འདི་དཀའ་ལས་འདུག་དེ་ཨི་ཛི་ས་ཏོ་གོ་ད་འདི་པུ་ར་མ་སྟོན་གྱི་ར། འདི་པུ་ར་མ་སྟོན་ས་གི་ར། ཨ་ནི། ཡ་ཤ་ད་ད། འདི་ད་ད། ཝའོ་འདི་ད་རྫིག་ཤོས་རེད་ཤི་ཡ་རྫིག་པོ་བྲིས་ཤི་ཁྱེད་བྲིས་པས། མིག་མང་ལ་མ་མིག་མང་ལ། མིག་མང་ཅི་ཏེ་ཡ། ཨ། ཇི་ཏེ་དེ་མེ་མདའ་ཞིག་ཡོད། ཨ་ལས་ཕ་ནི་མེ་མདའ་ཐོན་གོ་ལ་སྟེ། ཨ་དེ་མ་ཐུང་སུང་ནི་རེད། དེ་ཞེས་པ་དེ། ཨ་འདི་དེ། འདི་དེ་ཅི་ར། ད་དེ་ཨེམ་ལོ་ཡིན་ན་ར། དེ། ད་ཁོ་ཡོད་ཚང་ཏེང་ཅི་ཏེང་། དེ་དེ། ཨེ་འདྲ་ཞིག་ར། ལྕགས་ཚོ་གཉིས། ཧ་འོ་སང་སིམ་མོ་ཡོད་ར་ཤེས་ས། This color how but this is good for kids. དེ་ལྕགས་ཚོ། དེ་ལྕགས་ཚོ་ད་དེ་ལྕགས་ཚོ། ཨ་ལོ། ཏེང་ཆ་ཀྱོ། Oh my god. ཉན་པ་ཏེང་ཆ་ཀྱོ་བྲིས་ཤི་དེ། ཨོ་ཨོ་ཏེང་ཅིག་དེ་ཁོ་ག་རེ་དེང་སང་ཌའི་ཊིང་བྱེད་དགོས་ར། བསྟན་རྡོ་རྗེ། ང་སྐུ་ཞིབ་བྱས། བསྟན་རྡོ་རྗེ་རེད་ཌའི་ཊིང་བྱེད་དགོས་ར། སྐུ་ཞིབ། དེ་ཨ་མ་དེ་ནམ་བར་མང་། ཨ་མ་12345་ག་ནས་ཉན་པ་བྲིས་འདུག་དེ་ནམ་བར་རྒྱབ་མི་འདུག་གཞན་མ་ཚང་མ་འདུག་ནམ་བར་རྒྱབ་མི་འདུག་གཞན་མ་ཚང་མ་འདུག་དེ་དང་དེར་བྲིས་ཤིག་ཁོས་དེ་ག་འདྲ་ཅང་པོ་ཆ་ག་དེར་བྲིས་ཤིག་རའི་ཊིང་ཧེན་རའི་ཊིང་བཏང་བ་ར། མེ་ཇིག་དེ་མེ་ཇིག་དེ་1་ནི་ཕྱིན་དེ་ལ་ག་ཚོད་89་དག་ཤོང་འདུག་ར། 89 90 91 92 93 94 95 96 97 98 99 100། སུ་ཡིན་སུ་ཡོད་ཡག་པོ་འདུག All right. ཨ་དེ་མ་ན་ལི་བོད་པ་མ་ན་ལི་མ་རེད། མ་ན་ལི་ཁ་ལག་ད་དེ། མ་ན་ལི་གི་ད་ཚོང་པ་ཡོད་ར། ཚོང་པ་ཚང་མ་བསྡད་དུས་ད་སྤྱི་བཏང་ཁོ་རང་ཚོ་ཅིག་ནང་བ་རྡོ་སྦིས་གཞིས་ཆགས་ར་བ་ད་འདི་ཡོད་ར། ཨ་འདི་ལ་བོད་པ་དེ་གོ་རེད་ལ། ཨ་འདི་ལ་བོད་པ་དེ་ས་འདུག་དེ་ལ་རུམ་གཉིས་འདུག་དེ་ལ་རུམ་གཉིས་འདུག་ཨ་འདི་ལ་རུམ་གཉིས་འདུག་ཨ་ནི། འདི་བ་ལ་རུམ་འདུག་འདི་ཚང་མ་རུམ་རེད་ཤག་ཨ་འདི་བར་འདི་པུ་ར་རུམ་རེད་ཤག་ད་གང་ཚང་མ་རུམ། ཚང་མ་བོད་པ་དེ་ད། ཨ་འདི་ངའི་གྲོགས་པོ་ཞིག་མོ་ར་རེད། འདི། ཀེ་རེ་ཊར་ཐོན་ས་བ་དེ་རེད་དེ། ད་ང་ཚོ་པི་ལན་ནིང་ག་བ་རེད། ད་ང་ཚོ་ག་བ་རེད། ག་བ་རེད་ཅིག་འགྲོ་ཡི་ལ་ཟེར་གི་ང་ཞེ་དྲག་ཞེ་དྲག་ཧ་གོ་མེད། སི་སུ་སི་སུ། སི་སུ། སི་སུ། སི་སུ་ལ་འགྲོ་ཡ་རེད། ཨ་ཅེ་ང་ཨ་ཅེ་ག་ཅེ་སྤུ་གུ་གཉིས་ང་ཨ་ནི་ངའི་ཧས་བེན་འགྲོ་ཡ་རེད། ཨ་ནི་ང་ཚོ་ལོང་རོང་ཊི་རིབ་རོང་ཊི་རིབ་ལ་རེ་ཞེས་སྐད་ཤོད་ལ། ལོང་ཌྲའིབ། ལོང་ཌྲའིབ་ལ་འགྲོ་ཡ་རེད། ཨ་ནི་རའིཌ་ལ་འགྲོ་ཡ་རེད། ལ་ཀ་ལ་ཀ་ཀོ་ཀོ་ནཊ་འོ་བཏུང་། ག་ནེ་ཀ་ཇུས། ཇ། རི། མའུན་ཊེན། རི། ཆུ། གལ་ཝན་སི་ཊི། གལ་ཝན་སི་ཊི་དེ་མ། ཨ་ནི་འདི་ལ་ག་ལ་ཡི་རེད། ཕྲེ་ཤི་ཧ་ཝ་ལ། ཧ་ཝ་ལ་ག་ལ་ཡི་རེད། ཧ་ཝ་ཧ་ཝ་ཧ་ཝ་ལ་རེད། ཧ་ཝ་ད་ལ་ཡི་རེད། ཨ་ནི་ཕྲེ་ཤི་ཧ་ཝ་ལ། ཕྲེ་ཤི་ཨེར། ཨ་རེ། ཨ་མ་འདི་ལ་ཡིན། ཕྲེ་ཤི་ཨེར་ལ་རྒྱ་གར་གྱི་ཧ་ལ་ཡི་རེད། ཕྲེ་ཤི་ལ་ག་ལ་ཡི་རེད་རྒྱ་གར་གྱི། དྲན་པ་ཅིག་ཟེར་ཡ། ཀ་མེན་ཊ་རུ་ཅིག་ཀ་མེན་ཊ་རུ་ཅིག फ्रेश हवा सूंघेंगे और हम मजे करेंगे आज का दिन। मनाली में मजे करेंगे, आप लोगों को दिखाएंगे यहाँ वहाँ जहाँ भी जाए हम आप लोगों को अपडेट करेंगे कि हमने क्या क्या देखा और मनाली में हमने क्या क्या मजे लिया। ང་ཚོ་སྟོན་གྱི་ཆོག་ར། ལ་ང་ཧང་དུ་དུ་ཚང་ཨབ་ཌེ་ཊི་བྱེད་ད་ཝིན་ཊར་གི་རྗེས་ལ་ང་ཧང་དུ་དུ། Everything show you. ད་ཡང་རི་ག་ལ་ཟ་ཡ་རེད། ཤིང་སྡོང་ལབ་ན་ཤིང་སྡོང་འདི་འདྲ་ཆེན་པོ་ཆེན་པོ་རྙིང་པ་རྙིང་པ་ཤིང་སྡོང་ཆེན་པོ་ཆེན་པོ་འདུག་ར། རི་འདྲ་མཐོང་གི་འདུག་ར། རི་སྒང་ལ་པུ་ར་གངས་ཀྱི་དཀར་པོ་དཀར་པོ་ཆགས་འདུག་ངའི་ཇ་ཀེད་འགྲོ། དེ་པུ་ར་རི་འགྲོ་ཡོད་རེད་ད་དེ་ཇ་ཀེད་དེ། ཨ་ནི་ཡོ་ཡོ་སྙིང་རྗེ་འདུག་ཨ་ནི་མ་ན་ལི་འགྲོ་ཡ་ད་ང་every time excited ཡོད། ཁ་ཅིག་ལ་མ་ན་ལི་ཡོད་ནི། ད་རིང་ང་ཚོ་ལ་ཀི་ཆ་ཤག་གནམ་གཤིས་བེ་ནི། Honeymoon place. Yes. Okay, ད་ང་ཚོ་དེ་པུ་རི་ཟ་དེ་པུ་རི། མ་ན་ལི་ཡོད་དེ་དེ། པུ་རི་ཕེ་མས་པུ་རི། ངས་ཀྱི་དེ་ལག་པ་ལ་པུ་ར་ཆ་ཆ་ཚ་བོ་ཚ་བོ་ཤོར། མའོ་ཤ་ད། རྟེན་འབྲེལ་ཡག་པོ་རྟེན་འབྲེལ། ད་དེ་ཆུ་ཚ་བོ་གྲང་མོ་རེད། ལག་པ་འཆང་དེ་དྲག་འགྲོ། དེ་མའོ་ཆ་ད། ཚ་བོ་དེ་ད་བས་དེ་དེ་མེད་དེ་ཆེ་ཡ་རེད་ཤི་གྲང་ཡ་རེད་ཤི་དེ། དེ་མའོ་ཆ་དེ་མའོ་མོ་ཆ་དེ། དེ་ད། ཆུ་ཚ་བོ་ཚ་བོ་ཁྱོད་ཀྱི་རོ་ཆ། བིར་གྱི་འདུག་ང་ཡིན་ཚ་གི་འདུག་ཀྱེ་མ་འགྲོ་བར། ཀོ་དེ་དག་པ་ཡང་མང་བོ་ཆགས་ཏེ། ཨ་ནི་ཇ་and པུ་རི་ཨ་ཅི་ག་ཅི། ཇ་པུ་རི། ཨ་ནི་བིའུ་བིའུ། དེ་གངས། དེ་པུར་གངས། དེ་པུར་གངས་དེ་མཐོང་དེ་གའི་སི། དེ་གངས། པིག་ནིག་བཏང་ཡིན་མི་ལེ་ཤི། Ooh, so beautiful. Look at that. This is Manali. Wow, so སྙིང་རྗེ། དེ་ཚོང་ཁང་ཆུང་ཆུང་ཞིག་འདུག་ཀྲི་རོ་ཞིག་གནམ་གཤིས་ཡག་པོ་འདུག་ད་འདི་ཞིག་ང་ཚོ་གྲང་མོ་མི་འདུག་ཀྲི་དེ། भाई चाय मिलेगा ना? हाँ जी, हाँ जी। दो चाय। कितनी चाय? दो। ཁྱེད་ཚོ་བཏུང་ངེ་ཁོ་ཚོ་གཉིས་བཏུང་ངེ་ད། རྔན་པ་ག་རེ་ག་རེ་འདུག་ད་ད་ཁོ་ཚོ་ལ། ཨོ་ལེས་འདུག་ཨ་ལེས། ཨང་ཀལ། ཨང་ཀལ་ག་རེ་ཨང་ཀལ་ཅིབ་སི་ར་ལེས། ཇ་བཏུང་ཡ་མེད། དེ། ཁོ་ཚོ་ཀོ་ཟི་བྱས་ནས་ཏིས་ཅིག་གྲོ་བོ་བྱས་ནས་བསྡད་དེ་ཤི། ཅི་མ་ཤོག་གཞན་པ་ཅིག་ཤོག་ཅི་མ་ཤོག་ཅི་ཟ་མེད་ཡ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལེན་པ་སིག་སུ། ཁ་རི་ཤི་ལེ་ཧོར་ཨམ་པ་ཕར་འགྲོ་དུས། ཨོ་ཡིན་ན་འགྲོ་དུས། ད་ཅིག་ཟ་ག་ཅིག་ག་རེ་ཟ་གོ་བསམ་འདུག་ད་ལྟ། ད་ལྟ་ང་ཚོ་དེ་ལས་སིག་སུ་གོ་ཅིག་དེ་སྔོན་མ་དེ་ལ་ཝ་ཊར་ཕོལ་ཡོད་རེད་ཡ། ད་ཝ་ཊར་ཕོལ་དོ་ཡམ་ད་དེ་ཟ་དེ་ལ་ཝ་ཊར་ཕོལ་པུ་ར་ག་དུས། ཝ་ཊར་ཕོལ་ཚང་མ་ཨའི་སི་ཟ་དུས། གཞན་པ་དེ་ཝ་ཊར་ཕོལ་ཡོད་ཆེན་པོ། དེ་ནི་མ་འགྲོ་བ་དེ་ནི་མ་ཛིབ་ལའིན་འགྲོ་ར་ཨ་ནི་དེ་ནི་ཕ་ཝ་ཊར་ཕོལ་ཡོད་ཆེན་པོ་ཅིག་ཡོད་རེད་ཡ། མོ་བལ་ལ་ཆུང་ཏུ་ཏུ་ད་བར་རེལ་འགྲོ་ར་ཡོད་ཆེན་པོ། ཡིན་ན་པེ་ཅིན་ཆ་ད་དེ་16 17ག་དེ་ཛུམ་ཆེ་བ་ར། དེ་དེ་པུར་ཁང་ཆ། དེ་ཝ་ཊར་ཕོལ་ག་དེ་ཆུ་དེ་རེད། ད་ཆུ་པུར་འཁྱག་པ་ཆ་དེ། ཊུ་རི་སི་མང་པོ་འདུག་ཡིན་ནའི། ད་ང་མོ་ཙ་འགྲོ། མོ་དང་དེ་ལ་ཅིག་ཞྭ་མོ་རོ་ལྟ་འདུག་ར། ཞྭ་མོ། ག་རེ། अब हम हिमाचली हो गए। Wow. སྙིང་རྗེ་ད། ང་ཁྱོད་ལ་ཡོད་ལེན་པོ་འདུག་གས། ང་ལེན་པོ་འདུག་ཁྱོད་ལ་ལེན་པོ་འདུག་གས། ཁྱོད་ལ་ཡོད་ལེན་པོ་འདུག་གས། सत श्री अकाल। आदाब, आदाब, आदाब। ད་ཞྭ་མོ་གཅིག་ཏུ་ཉོ་བའི་གི་ད་ཡག་པོ་མེད་མར་ད། ཞྭ་མོ་གཅིག་ཉོ་ཤོག་ཨ་ནི། ཞྭ་མོ་དེ་གའི་སི་ག་དུས་འདུག་ཞྭ་མོ་དེ་ཧི་མ་ཅལ་ཞྭ་མོ་ཧ་མོ་ས་ག་དུས་ཁོང་གི་ཨེ་འདྲ་འགྲོ་ཁོང་གི་ཡོད་བསམ། སེམས་ན། Guys, སུ་ལ་ལེན་པ་འདུག་དངོས་གནས་ལ་ད་སུ་ལེན་པ་འདུག་ཁོ་ལ་ལེན་པ་འདུག་ཨ། ཁོ་སྣ་ཁུག་དེ་ཚོ་རིང་པོ་བྱས་འདྲ་རོ་ལེན་པོ་འགྲོ་ཞིག་འདུག་ང་ལ་ད་ཞེ་དྲག་ལེན་པོ་མཐོང་མི་འདུག་ཁྱོད་ལ་ལེན་པོ་འདུག་ང་ལ་ལེན་པོ་འདུག་ཁྱོད་ལེན་པོ་འདུག་དངོས་གནས་ཡ། དངོས་གནས་ཡ། མི་ཤེས་ག་ནི་ད་དྲག་པོ་འགྲོ། སྒོར་མོ་ཙ་རེད། སྒོར་མོ་100་ལ། སྒོར་མོ་100་རེད། ཨ་ཙི་བཙོང་དེ། ཨ་ཙི་ལ་ཡི་སྒོར་མོ་800་800་བཏང་འོ་ལ། ང་ཚོ་གཅིག་ཉོས་ཤག་ར་ད་གཅིག་ཉོ། ཨ་འདི་ཚོང་ལ་འདི་མང་པོ་འདུག་कान पट्टी। कितना ཉོས་ཡིན་པ་कान पट्टी? तेरे कान पट्टी में चाहिए क्या? ཨ་འདི་ལ། ཟ་མོ། ཟ་མོ་སྙིང་རྗེ། གཅིག་ཉོ་གཅིག་ཉོ་དུ། ये सब एक साइज है। छोटा नहीं है। छोटा है। ओ, एक इससे छोटा दो। 7। 6 नंबर है। अच्छा, ནང་ག་པར་རེད། घर कहाँ है आपका? अच्छा, यहीं पे। अच्छा, अच्छा। अच्छा, མོ་ནང་དེ་སྒྲོལ་མ་རང་བྱོན་དེ་བ་ཟེར། དེ་ར། སྒྲོལ་མ་རང་བྱོན་ऊपर है ना? དེ་ལ་གནས་རྩ་ཆེན་པོ་རེད་ཡ། ये अच्छा है। འདི་ལ། Oh my God. སྒོ་ང་རོ་ནང་དུ། སྒོ་ང་རོ་ནང་མཐོང་ཟེར། དེ། སྒོ་ང་རོ་ནང་། འདི་ཚང་མ་རུམ་རེད་ཡ། འདི་རུམ། འདི་རུམ། ཁ་རུམ་ཁ་ལ། मेरे लिए। དེ། མ་མི་ཁྱེར་དགོས། དེ་རུམ་སྒོ་ང་། འདི་ལ་གཅིག་རེད། འདི་རུམ་གཅིག་བསྡད་འདུག་ཁ་ལ་དེ། ད་ལབ། कौन सा वाला? རི་གང་རི་གང་། ཨ་མ་གང་ལ་ད། ཁོ་ཚོ་དེར། དེ་སྤུ་གུ་གཉིས་དེ་རྩེད་མོ་རྩེ་དེར། དེ་ལ་ཡ་སི་སུ་ལ་ཏིས་གྲང་མོ་འདུག་ད་ཡ་དོ། དེ་རྒྱ་གར་ལུང་པ་ལ་ཡོད་རོ་དེ་ད་རྒྱབ་ལོགས་ལ་ད་རྒྱ་གར་ལུང་པ་རོ་དེ། My God, so beautiful. རྒྱ་གར་ལ་ཡོད་རོ་མི་འདུག་ད། Look. Look. བོད་ལ། Listen, look, listen, look. བོད་ལ་འདུག་ད། And we're having such a good time. ངའི་ཇེ་ཀེ་ཊི་དང་རྒྱབ་ལོགས་ཀྱི་འདི་གཅིག་གཅིག་པ་རེད་ཤི་དེ་ད། རི་དང་ངའི་ཇེ་ཀེ་ཊི་ཀ་ལར་གཅིག་པ་རེད། ཆུ་ཡོད་གྲང་མོ་དང་ཨ་མ་ཆུ་ལག་པ་ཚ་ཆུ་འཁྱག་པ་ཆུ་རེད་ཟེར་འཁྱག་པ། ཨ་མ་ཡིན་པ་ར། Oh my God. འདི་ཧང་མོ་ཟེར་ཡ། ཆུ་དོ་ཡོད་གྲང་མོ་འདུག་ར། ཨ་ནི་སི་ནོ་འདུག་ཨའི་སི་སི་ནོ་ཡ། ཨའི་སི་འགྲོ་ཆ་སྤུ་གུ་རྩེད་མོ་རྩེ་འདུག Oh my God. སྙིང་རྗེ། དེ་ནི་ཕར་མ་འགྲོ་མ་ཟེར་དེ་འདིར་ཕར་འགྲོ་ན་མ་རིག་གི་རེད་ད་དེ་ས་ཁོག་སྟོང་འདུག་ད། ད་ངས་སྒྲོན་ལགས་དང་ཁོང་ཚོ་སྙིང་རྗེ་ཕར་བི་ཛི་ཁོ་རང་ཚོ་ད་རང་བྱུང་ཆེད་དུ་རེད་ཡ་སྤྲོ་ཆེན་དེ་ར། ཨ་ནི་ཁོང་ཚོ་དེ་ཡོད་རེད། དེ་ཟླ་བ། བེ་ཨ་ནི་བསྟན་རྡོ་ཨ་ནི། ཕོ་གསར་ཕོ་གསར། ཆུ། དེ། ཆུ་ག་འདྲ་ཡག་པོ། Oh my God. གལ་བར། འདི་མ་བྱེད་འདི་འདི་འདི་ཚོར་ཚོར་མ་བྱེད་མ་བྱེད། དེ་གང་འགྲོ། So guys, अभी हम यहाँ से निकल पड़े चाय पीने के लिए। काफ़ी सारा यहाँ ठंड है तो रूम में एसी तो नहीं है। अगर आपको एसी वाला चाहिए तो काफ़ी सारा यहाँ पे रेट भी high pitch, high level का रेट है, लगभग 3 या 4 हज़ार तक। तो फिर हम जाते हैं कुछ चाय चुय पीने के लिए और रात का माहौल देखते हैं कुछ। ये मेरे बीवी बहुत पाट मारते, बहुत बहुत। वो मैं नहीं थे, ये मैं कभी पाट नहीं करता। कनाडा का खाना पूरी इधर ले आया है। उफ, बदबू आ रहा बहुत अभी।